Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Wanna go, wanna go, wanna go, Gaga family. Wanna go, wanna go, wanna go, Gaga family. Hi Gaga family, ཚང་ཞོགས་པ་བདེ་ལེགས། Good morning, ཨ་ནི། So good morning guys. ད་ང་ད་ལྟ་ག་ག་ད་བུ་ཉ་དེ་རེད། ཨ་ནི་ང་ཡར་ལངས་ང་ཁྲིད་ཡོད། ཨ་ནི་ང་ཡང་སློབ་གྲྭ་ཐོན་འོ་རེད། So ད་ཌེ་ལི་བི་ལོག་བཟོས་འོ་ར། ད་དེ་སི་རྒྱ་ཆུང་མ་ར། ཁྱེད་རང་ཚོ་གི་རི་ཀུ་ཨེ་སི་ཊི་བྱེད་རྒྱུ་དེ་ད་ངས་སྒྲུབ་ག་བྱེད་འོ་ར། ད་སྒྲུབ་པའི་ཊ་རའི་བྱེད། སོ་ཡ་ད་བུ་ད་པ་བ་ཉལ་དེ་ཡོད་རེད། ད་ང་འགྲོ་རེད། བུ་ད་པ་བ་ཆུ་ཚོད་1་ཅིག་ལ་ལངས་གི་རེད། ཆུ་ཚོད་1་ད་མ་རེད། ད་ཆུ་ཚོད་1་ལངས་གི་རེད། བུ་བའི་ལབ་རེ་འགྲོ་ར། པ་བ་ཡི་ལས་འགྲོ། ཡ་ཡ་ཨ་ནི་ good morning. Okay guys, ད་ང་རེ་ཌི་ཆགས་སོང་ར། ཨ་ནི་གནམ་གཤིས་གྲང་དྲགས། ཕྱི་ལོགས་ཐོན་ར་ཧ་གོ་ཡ་ཆོ། གྲང་དྲགས་འདུག་ད་ང་ག་ལེ་ག་ལེ་སློབ་གྲྭ་ཐོན་གྱི་ཡིན། ནང་ཕྱི་ལོགས་ལ་ཡོད་ད་ལྟ། ཨ་ནི་ཡ། གྲང་མོ་ཆགས་ཚར་འདུག་ད་ལོ་མ་དང་ཚང་མ་ཤི་ཚར་ཤག་སྙིང་རྗེ། बहुत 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 གྲང་མོ་हो गया। ད་ང་མར་འགྲོ་དུས་ཊེན་ནས་མར་བབས། ད་ང་ཚོ་སློབ་གྲྭ་སླེབས་རེད་ཤག་ཨོ་ཁེ། ད་འདི་ངའི་སློབ་གྲྭ་རེད། སློབ་གྲྭ་ཀོ་ལེཇ་ཀོ་ལེཇ། སློབ་གྲྭ་ནང་སླེབས་སོང་། ཁྱེད་ཚོ་གང་དུ་འགྲོ་དེ། ཡིན་ནོ་རེད། འདི་འགྲོ་ཤེས། ད་ང་དང་པོ་སློབ་གྲྭ་སླེབས་པ་ད་ཅི་ཡོད་ལབ་ན། ཀོ་ཕི་ཅིག་ལེན་ག་འགྲོ་གི་ཡོད། ཀེ་ཁོ་ལོ་སུ་ཞིག་དེ་རིང་། ཨོ། ཀོ་ཕི་ཚོ་ཁོ་ལོ་སུ་ཞིག་མི་འདུག་ད་དེ་ངའི་སློབ་གྲྭ་ངའི་ག་ཅི་ཀོ་ལེཇ་འཛིན་གྲྭ་རེད། འཛིན་གྲྭ། ཀོ་རོ་ན་ཡོད་ར། འདི་ལྕགས་འདི་ག་རེ་ཞིག་སྟེ། ང་ནམ་རྒྱུན་ལྕགས་འདི་ཡོད་མ་རེད་ཡོ། ཤེས་ལྕགས་ལ་ནི་ཤེས་གོ་དེ། ཡ་ང་ངའི་སིཊ་འདི་རེད། ཡ་ད་ད་ལྟ་རང་ང་སློབ་གྲྭ་སླེབས་སོང་ར། ཨ་ནི་ནམ་རྒྱུན་ནང་ང་སློབ་གྲྭ་སླེབས་པ་ད་ཇ་ལེན་ག་འགྲོ་ཡ། ཇ་ཀབ་ཀིན་འདི་ཡོ། ཇ་མི་འདུག་དེ་རིང་སྒོ་རྒྱག་ཤག So it's okay. ང་དང་ཤོས་ག་དུས་ན་ཡོད་འཛིན་གྲྭ་ནང་དང་ཤོས་དང་ཤོས། སོ་ཡ། སྐར་མ་15་འདུག་སྐར་མ་15་ངས་སླེབས་ཤག་ཨ་ནི་ད་རང་སྦྱོང་ཚོ་ཏིས་རི་ཝི་ཤན་བྱས་རེད། ཨ་ནི་ཡ། རྗེས་ཡོང་སློབ་གྲྭ་ཚར། Good morning. ཚང་མ་ལ་ good morning. ཞོགས་པ་བདེ་ལེགས། ད་ལྟ་ལངས་ཚར་ཟིན་རོ། ད་ང་སོ་དང་མོ་ཊ་ཟེར་རོ། ཨ་ནི་ད་ཨ་བ་བསྟན་འཛིན་དེང་སང་ཡར་ལངས། ཁོ་སོ་དང་མོ་ཞིག་ཁྲུ། ཨ་ནི་ཁོ་གི་ད་ཁྲིད་འགྲོ་མ་རེད། ད་ང་ཡ་ཨ་བ་བསྟན་འཛིན་ལངས་འགྲོ་ཡ་རོ། ཨ་ནི་ཁོ་ག་ཅི་ད། ངས་དེ་བཞིན། བསྟན་འཛིན། Good morning. བསྟན་འཛིན། བསྟན་འཛིན། ཞོགས་པ་བདེ་ལེགས། དེ་ག་ནས་ངས་དེ་ཞིག་ཡིན་གྱི། བསྟན་འཛིན། བསྟན་འཛིན། ཡར་ལངས། ཨོ་ཁེ། ཤོག་ཤོག་ཤོག་བསྟན་འཛིན་ཤོག་ཤོག་དེ་ག་ནས་ངས་དེ་ཞིག་ཤོག་བསྟན་འཛིན་ཤོག་ཞོགས་པ་བདེ་ལེགས། ཤོག་ཁོ་ལག་པ་ལག་པ། ཚིག་འདུག་གོ་ཨ་རེ་ཚིག་འདུག་ཤོག་དེ་ད། བསྟན་འཛིན་ཤོག་དེ་ཤོག་ཡ་ཡ། ཡ། ཡ་དེ་ཤོག་ཤོག་ཡ་ཤོག་ཤོག་དེ་དེ་ཤོག་དེ་ད་དེ་དེ་དེ་ལེགས་ད་དེ་ཤོག་དེ་དེ་དེ་ཚང་མ་ཞོགས་པ་བདེ་ལེགས། ད་ད། ཞོགས་པ་བདེ་ལེགས། Good morning ལབ། ཨོ་ཁེ། ད་འགྲོ། ཨོ་ཁེ། ད་འགྲོ། བསྟན་འཛིན། ཨོ་ཁེ། ཨེ་བསྟན་འཛིན། ད་ཡོད་ང་ཁོ་ལ་དུག་ལོག་དུག་ལོག་གྱོན་ལོ། ཨ་འདི་ཏེང་ཏེང་ཆུ་བོ། ཡེ། ད་ཁོ་དུག་ལོག་ཡོད་ཟེར་རོ། ད་ཁོ་དུག་ལོག་གྱོན་ད་འགྲོ་ཡ་རེད། སྐྱིད་ད་འགྲོ་ཡ་ར། དེ་དེ་དེ་ཞིམ་པོ་དེ། ཨོ་ཁེ། ཞྭ་མོ་དེ་སྤྲིང་འདུག་ཨོ་ཁེ། ཨ་ནི་དེ། དེང་སང་དང་མིང་ག་ལ་པ་འགྲོ་གི་ར་ཁྱི་ད། བསྟན་འཛིན། ཁོ་ལི་ལི་པུ་དེ་ར་ལི་པུ། ད་འགྲོ། ད་འགྲོ། ལི་པུ་ལི་སོ། དེ་ནས་ག་འདི་ག་འདི་རེད། ཟི་རོ་རེད་ཝན་རེད། ཨོ་ཁེ། ད་འགྲོ། ཨོ་ཡག་པོ། ཡ་ད་ང་ཚོ་ལམ་ཁ་ཕྱེད་ཀ་སླེབས་སོང་བ་བསྟན་འཛིན། ལམ་ཁ། ལམ་ཁ་ཕྱེད་ཀ་སླེབས་སོང་ང་ཚོ། དེ་ཀོ་བིཌ་ཊེ་སི་བྱེད་ས་རེད་བ། ཀོ་བིཌ་ཊེ་སི་སེན་ཊར་འདི། དེ་ནི་མང་དུ་ཀོ་བིཌ་ཊེ་སི་བྱེད་ས་རེད་བ། ད་འགྲོ། ད་ཁོ་བོ་ཅིག་བུ་ཚང་སླེབས་སོང་བ། ད་དེ་ནས་མ་ཚང་མ་ཁོ་རང་ཧ་གོ་རེད་ད། ཨ་ནི་སྒོ་ཐེ་ཉ་ཉ་སྒོ་ཕྱེ་སྒོ་ཕྱེ། ཡབ། འགྲོ། འགྲོ། ཨེ། འགྲོ། སྒོ་ཕྱེ། དེ་ཚོ་མ་འདོད་ཙ་ཞིག་ལ་མ་འདོད་རེད། མ་འདོད་རེད་ཤོག་ཟེར་ག་ལ་མ་འདོད་རེད། ཨོ་ཁེ། བསྟན་འཛིན་བུ་ཚ་དང་། ཨེ་རི་ཀ་དང་ཨེ་རི་ཀ། ཨོ་ཁེ། Go, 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 go. Where are you? ནང་ནང་ལ་འགྲོ། བསྟན་འཛིན་གང་། བསྟན་འཛིན་དེ་ལ་འདུག་དེ། དེ་ཁོ་བོ་ཅིག་པར། ཡ། ཞྭ་མོ་ཕུད། ཞྭ་མོ། ཞྭ་མོ་དེ་ལ་བཞག་ཨོ་ཁེ། དེ་ཤོག་ཡ། རུག་ས། ད་ཕར་འགྲོ་ཕར་འགྲོ། ཨོ་ཁེ། ནང་འགྲོ། ཨ་ནི་ད་ང་ཡ་ཁོ་སློབ་གྲྭ་སྐྱེལ་ཚར་རོ། ད་ང་ཕར་འགྲོ་ཡ་ཡིན་རོ། ད་དེ་རིང་ཕི་ཊི་ནེ་སི་འགྲོ་དགོས་མེད་འགྲོ་བསམ། དེ་གཟུགས་པོ་མཉམ་དུ་བྱེད་རོ། ཨ་ཡིན། ཕི་ཊི་ནེ་སི་འགྲོ་དགོས་འགྲོ་བསམ་ད། དེ་སྐར་མ་10་15་ཆུ་ཡང་འགྲོ་བསམ་སོང་། ད་དེ་རིང་ཞིག་ད་མ་ཐེ་མུ་ད་ཡ་ཡིན། བྷི་རེག་རེད། བྷི་རེག་བྷི་རེག་ཇ་བཏུང་དེ་ཡོད། ཇ་བཏུང་དེ། Aber this is it. This. guys, ད་ང་ད་ལྟ་སློབ་གྲྭ་ཚར་སོང་། ཡོད་གྲང་མོ་འདུག་གི་ཡ་ཕྱི་ལོགས་ལ། སློབ་གྲྭ་ཚར་སོང་། ཨ་ནི་ད་ང་ད་ལྟ་ཉིན་གུང་རྒྱབ་ནས་ཡང་ཡང་བསྐྱར་སློབ་གྲྭ་ཆོད་རེད་ས། ལྷག་པ་ར་དེ་རིང་དང་པོ་ཚང་མ་ལོ་ལ་ལྷག་དཀར་བཟང་། ཨ་ནི་ཡང་ཉིན་གུང་རྒྱབ་ནས་ང་སློབ་གྲྭ་ཡང་བསྐྱར་ཆོད་རེད། འདི་ཕྱིན་ང་དུས་ཚོད་ཞེ་དྲག་མེད་ཙང་ཁ་ལག་དེ་ལ་ཟ་བཞག་ཡ་ཡིན་ར། འདི་ནས་ང་སློབ་གྲྭ་ཌའི་རེག་འགྲོ་བཞག་ཡ་ཡིན། So yeah. ཁ་ལག་ཉོས་དེ་ཡིན། ཌོ་ནཊ་བོག་སི་ཡ་ལྔ་ཡིན་ར། ཨ་ནི་ཌེ་ཛར་ཊི་ལྔ་ཡིན། Okay guys, ད་ང་ད་ལྟ་ཁ་ལག་ཟ་ཚར་ཡིན་ར། ད་ཆ་ཕྱི་ལོགས་ལ་མི་མང་དྲགས་ཁ་ལག་ཟ་དུས་ཤི་ཡོད། ཨ་ནི་ཁ་ལག་ག་ཅིག་ལེན་བྱེད་ཐུབ་མ་སོང་། དེ་བཞིན་གསང་སྤྱོད་ཁྲིད་དུས། So ད་ང་གཅིན་པ་བཏང་ཚང་མ་བྱེད་ཚར་ཡིན། ཨ་ནི་ད་ང་ག་ལེ་ག་ལེ་ད་ལྟ་དུས་ཚོད་ད་འདུག་ང་ད་རུང་ཆུ་ཚོད་གཅིག་ཙམ་འདུག་ར། ཨ་ནི་ཚོང་ཁང་འདྲ་དེ་ག་སྐོར་ར་རྒྱག་ཡ་ཡིན། Okay guys, ཨ་ནི་སྟོན་གི་སྟོན་གི་བྱེད་དགོས་ལོ། ད་ང་དེ་ག་ཚོང་ཁང་ནང་སྐོར་ར་ཅིག་རྒྱག་ཡ་ཡིན། ཨ་ནི་ཡ། Stay tuned. ད་ང་ད་ལྟ་དེ་ཚོང་ཁང་ལ་ཡོད། ཨ་ནི། Okay guys, ད་ང་ད་ལྟ་ཡ་དེང་སང་ལ་སློབ་གྲྭ་ནང་ལོགས་ལ་བསྡད་དུས་གྱོན་ཡ་ཧང་གོ་ཡ་འོ་དེ་ཅིག་ཉོ་ག་སླེབས་ཡིན་པ། འོ་དེ་ཁོ་ག་ཅིག་རེད་ས། ཨ་ནི་ད་ང་ད་ལྟ་དེ་ཧང་གོ་ཚོང་ཁང་ལ་ཡོད། ཨ་ནི་འདི་ཡང་མིན་ན་འདི་ཅིག་ཉོ་དགོས་བསམ་སོང་ཡ། འདི་ལྟ་དེ་སྤུ་གུ་ག་ཅིག་ཡག་པོ་བརྩི་དགོས་རེད་ཡ། དེ་ཐོབ་ཆེན་པོ་འགྲོ་ཆུ་ཡོད་རེད་བསམ་གི་འདུག་ཡ། འོ་འདི་ཤི་ནི་ད་འདི་ཉོ་བཞག་དགོས་བསམ་སོང་། འདི་ལ་སའི་ཛི་མི་འདུག་ཁོ་ག་ཅིག་སའི་ཛི་མི་འདུག་ཡ། ང་འདི་ནའོ་འདྲ་སྤྲོད་ཡ། ཡིན་ནའི་ད་འགྲིག་ཤག་འདི་ཡི་འགྲིག་ཤག་ཡ། ཨ་ནི་འདི་ཉོས་ཡིན་ང་ཡ། ནང་ལོགས་འདི་གཅིག་ག་རེ་ལབ་ན་མི་འདུག་ཡ། འདི་དེ་ཡ་མ་དེ་བྱེད་དུ་ཡོད་དེ་འདི་ཁོ་ཡོད་ཡ་དེ། གོམ་ཨ་མོ་ཀེ། ད་གོམ་པ་རྒྱག་དེ་ད་ཡིན་པ་ར། དེ་ཡ། དེ། ནི་སྙིང་རྗེ་ཁོ་ཡ་མ་གྱོན་འགྲོ་རྩེད་མོ་རྩེ་བྱེད་ར་དེའུ་གོ་ར། ཨོ་འདི་གཅིག་འདི་གཅིག་ལེན་ཤ་ཡིན་ཏེ། ཡེ་ལེ་ལེ་ཡ་མེ་ནེ། དེ་འདུག་ད་ར་ཡ་དེ་ན་འདི་ཡང་འདི་ཁྲག་ཏོ་ཧོ་རོ་ཞིག་འདུག་ཡ་དེ། གོ་གེ་ཞེ་དྲག་མི་འདུག་ཨོ་དེའུ་གོ་ར། ཨོ་འདི་རེད་ད། ད་འདི་གཅིག་ལེན་ཤ་ཡིན་ཏེ། Hey guys, ད་ང་སློབ་གྲྭ། ཉིན་གུང་རྒྱབ་སློབ་གྲྭ་འདི་དེ་ལ་རེད། ཏིས་ཁ་ཁ་ཡོད་རེད་ཡང་། So འདི་རུ་ཞིག་རེད། Okay guys, ད་ང་ད་ལྟ་སློབ་གྲྭ་ཚར་སོང་ར། སློབ་གྲྭ་ཚར་ནས་ད་ནག་ཁུང་དུ་ཆ་ཚ་ཞིག་ཡ། Oh my god, སྐད་ཚ་ལ། ད་ང་ད་ལྟ་ཏིས་ལེན་ག་འགྲོ་བསྡད་ཡོད། ད་དགོང་དག་ཆ་ཚ་བཞག་ད་དེ་རིང་གི་ཉིན་མོ་འདི་བི་ལོག་འདི་དེ་འདྲའི་རོ་ཆི་མ་རེད། ཌེ་ལི་བི་ལོག་བཟོས་ལ་ར། དཀའ་ལས་རྒྱག་ཡོད་ད་བས་སཔོར་བྱེད་མི་ཤི་ལས་ཅི། ཀུ་ཅི་སུ་ཌེ་ལི་བི་ལོག་བཟོས་ལས་ལོ་མི་འདུག་ད་གས། 24་hours phone འདི་ཨོན་ཅན་བྱ་འོ་འདི་ཡོ། ཨ་ནི། ཡ་གཞན་པ་དམིགས་བསལ་ཁས་ལེན་མེད། ད་ང་བརྙན་ཐུང་འདི་ལ་མཚམས་བཞག་གི་ལོ། ཨ་ནི་ང་འདི་ནས་སྤུ་གུ་ལེན་ག་འགྲོ། ཨ་ནི་མདང་དགོང་རོ་ཊིན་གཅིག་པ་རོ་ཆགས་རུ་ཡོ། ཁ་ལག་སྤྲད། གཟུགས་པོ་ཆུ་བཀྲུས། གཟུགས་པོ་ཕྱིས། ཞག་རྩི་བྱུགས། དུག་ལོག་བརྗེ་པོ་རྒྱག་ཨེ་འགྲོ་ཕྱིན་བསྡད། ད་དེ་རིང་གི་བརྙན་ཐུང་འདི་ཏིས་རིང་པོ་རུ་ཆགས་སོང་། དེ་བཞིན་ངས་དེ་ལ་མཚམས་བཞག་གོ་ར། ཨ་ནི་ཡང་ནམ་རྒྱུན་དུ་ཡང་རྗེས་ལ་ཡང་བརྙན་ཐུང་ཏིས། དེ་རིང་ཞེ་དྲག་བརྙན་ཐུང་ཞེ་དྲག་རྒྱག་ཡ་རག་མ་བསམ་ན་ཡང་ངས་དེ་རྗེས་ལ་ཡང་དེང་སང་ལེན་ག་འགྲོ་རྒྱུ་དང་འདི་ཀོན་ཊི་ནིའུ་སྟོན་གོ་ར། ཨ་ནི་ཡ་ད་ང་དེ་རིང་འདི་འགྲམ་ལ་ག་ཅིག་ལངས་ཡིན་ལབ་གོ་ལོག་འདུག་ར་འོན་ཅིན། ཨ་ནི། ད་ང་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན་ར། ཚང་མ་ལོ། ཌེ་ལི་བི་ལོག་དེ་བཟོས་ནས་ག་འདྲའི་འདྲ་བོ་ཞིག་འདུག་ཡག་པོ་འདུག་མི་འདུག་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་གནང་། ང་ཧ་གོ་ང་དྲུག་འདུག་ར། ཨ་ནི་ང་རང་དྲང་པོ་བཤད་ཁྱེད་རང་ཚོ་གི་རི་ཀུ་ཨེ་སི་ཊི་བྱས་པ་ནང་བཞིན་ང་རང་དཀའ་ལས་རྒྱག་གི་ཡོད་ར། སོ་ཉི་མ་ཉི་མ་ལ་ཨེ་ཌིཊ་བྱེད་དགོས་འདུག་ལས་སླ་པོ་མི་འདུག་ཉི་མ་ཉི་མ་ལ་བི་ཌིའོ་རྒྱག་དགོས་འདུག་ར། So yeah, it's a kind of task རེད་ཤག་ང་ལ་ཡོད། But it's okay. ང་རང་གི་བྱེད་ཐུབ་ཡས་འདྲ་རེད་ཤག་བྱེད་མ་ཐུབ་ཡས་འདྲ་གང་ཡང་མི་འདུག་ཡོད། So yeah, ཁྱེད་རང་ཚོ་ཇསི་སཔོར་བྱེད་རོགས་གནང་། ང་ལ་སཔོར་དགོས་ཀྱི་འདུག་ཨ་ནི། Make more subscriber ཡར། Do subscribe བྱེད་རོགས་གནང་། ཨ་ནི་གཞན་པ་དམིགས་བསལ་གང་ཡང་ལབ་མེད། ང་དེ་རིང་ངེད་ཀྱི་དེ་རིང་གི་བརྙན་ཐུང་འདི་བི་ལོག་འདི། The Gaga Family Vlog འདི། ཨ་ནི་དེ་ལ་མཚམས་བཞག་གི་ཡིན། So yeah, ད་ག་རང་ཡིན། ཚང་མ་ལོ། Please do subscribe, like, comment ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཁྱེད་རང་ཚོ་གི་ག་རེ་ག་རེ་ཕིལ་བྱེད་སོང་། Even situation moment ཆུང་ཆུང་ཅིག་ལ་ཁྱེད་རང་ཚོ་ཕིལ་ག་རེ་བྱེད་སོང་དེ་ཚོ་བྲིས་རོགས་གནང་རོགས། གཞན་པ་དམིགས་བསལ་གང་ཡང་ལབ་མེད། ཚང་མ་ལོ། See you in next vlog. See you in tomorrow vlog ལ་ཡ་ཆ། Bye guys.